ལ་ཧ་ལ་སི་ཀ་ན་ཀ་ད་ཨི་ཀ་ན་ཀ་ལྷག་པའི་ཀ་ད་ཨ་ནི་ཀ་ཆད་པ་ཀ་ད་ཀ་ཆོད་པའི་ཀའི་ཡ་ལ་ཀ་ཉམས་པ་ཀ་ད་ཀ་ད་ཀི་ཀི་ཇི་སྙེད་ཀྱི་ཅི་ས་པའི་ཀའི་དེ་ཡང་ཀ་བཟོད་པ་ཀ་མཛད་དུ་གསོལ། ཕྱིར་འགྲོ་བ་ཡོངས་ཀྱི་ཀི་མགོན་པོ་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་པོ་ཀ་མཆོག་ལ་ཀ་བོད་ཆོས་སྲིད་གཉིས་ཀྱི་ཀི་དབུ་ཁྲིད་བླ་ན་མ་མཆིས་པའི་ཀི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་ཀྱི་མཁྱེན་ཆེན་གྱི་གཟིགས་པ་ཀ་ཆེན་པོ་ཀ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་ཀྱི་བསྟན་འཛིན་གྱི་རྒྱ་མཚོ་ཀ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་ཀི་དེད་དཔོན་བཟང་པོ་མཆོག་སྐུ་ཚེ་གི་བསྐལ་བརྒྱ་ག་བར་དུ་ཀ་བརྟན་ཅིག་གི་ཐུགས་ཀྱི་ཀི་བཞེད་དོན་མཐའ་དག་ལྷུན་གྱིས་ཀི་གྲུབ་ནས་ཀི་རིང་པོ་མི་ཐོགས་པ་ཀ་གྲུ་འཛིན་གཉིས་པ་གཞལ་མེད་ཁང་ཕོ་བྲང་ཀ་ཆེན་པོ་པོ་ཏ་ཀ་ལ་ར་གསེར་གྱི་ཀི་ཁྲི་འཕང་མཐོན་པོ་ཞབས་སོར་གྱི་རེ་ཁཱ་འཁོད་དེ་གཞིས་བྱེས་ཀྱི་ལྷན་འཛོམས་ཀྱི་བཀྲ་ཤིས་པའི་ཉིན་མོ་མྱུར་དུ་ཀ་ཤར་བའི་ཀི་དུས་སུ་ཀ་རྒྱལ་བ་ཀ་ཐམས་ཅད་ཀྱི་གསུང་གི་ཀི་བདུད་རྩི་འགྲོ་བ་ཀ་ལྷ་མི་གི་ཡོངས་ཀྱི་ཀི་ལོངས་སུ་ཀ་སྤྱོད་ནས་ཀི་ས་ལ་མ་བདེ་བླག་ད་ཀ་ཐོབ་པའི་ཀི་བསྔོ་བ་སྨོན་ལམ་དག་བཅས། དེ་ནས་ཀི་སྐབས་སུ་ཀ་བབས་པའི་ཀི་བཀྲ་ཤིས་པའི་རྣམ་ཐར་ཀ་ཚིགས་བཅད་ཀྱི་ད་ལྟའི་བ་ན་འདི་བཞིན་ཅེས་ཕུལ་བ་ལ་ཞུ་ཅི་ཡོད།